Welcome back to the channel. ཚང་མ་ལ་བཀྲ་ཤིས་བདེ་ལེགས། ཚང་མ་ལ་སྔ་དྲོ་བདེ་ལེགས། སྔ་དྲོ་བདེ་ལེགས་གྲངས་མེད་ཡོད་ཚང་མ་ལ་ར། ཨ་ནི་ང་ཡོད་དེ་སྐྱེ་དམན་དང་ཁྱི་དང་པུ་ར་གཡུག་སླེབས་པ་ཡ། ག་པར་སླེབས་ཤག་གེ་སི་བྱེད་རོགས་བྱེད་ལབ་ཡིན་པ། ཁྱེད་རང་ཚོ་ག་པར་སླེབས་ཤག་གེ་སི་བྱེད་རོགས། དུ་མ་ལས་ང་དེ་སླེབས་དུས་དེ་དྷ་རམ་ས་ལ་སླེབས་དུས་ཧ་ལ་ན། ཕྱི་རྒྱལ་བ་ལ་ཅོ་ཅོ་ཅིག་ཅོ་ཅོ་ཞིག་འདུག་འོ་དེ་ལེན་ག་ཡོང་རོགས་བྱེད་དུ་སྐུ་མཁྱེན་ལ་སོ་ཡ། ང་ལེན་ག་ཡོང་གི་རེད་ད་ཡ། ཁྱེད་རང་ཚོ་སྔ་པོ་སྔ་པོ་ཕོན་འདྲ་བོ་བཏང་ན་ཡང་ལེན་ག་ཡོང་གི་རེད་ད། དེ་སྔ་པོ་རེད་དོ་ཞུ་གི་ཞུ་གི། ག་ལ་ཁྱེད་རང་ཚོ་ཉི་མ་གཅིག་གཉིས་ལ་ཕོན་བཏང་ན་ང་པག་ཀ་ངས་ཡོང་གི་རེད། ག་ན་ཁོང་ཚོ་ཡང་དེ་དངངས་སྐྲག་སྐྱེས་དོ་ཡ། སེམས་ཁྲལ་འདུག་ལ་སོ། ཡོང་ཐུབ་ས་རེད་ས་སྐད་ཆ་དྲིས་ས། ང་ཡོང་ཐུབ་རེད་ལ་ཡིན་ག་ཡ་མ་རེད་ལབ་པ། འོ་བྱས་ནས་ང་ལེན་ག་སླེབས་དེ་ཡོད་ཉིན་ཅོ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 ་གཉིས་ཆ་ལ། འོ་འདི་རོ་ཁྱེད་རང་ཚོ་ལ་རྗེས་ལ་ཡང་མོ་ཊ་དགོས་འདུག་ན་ཡང་ང་ཉི་མ་གཅིག་གཉིས་ལ་ཕོན་བཏང་། ང་ག་པར་ཡོད་ན་ང་ལེན་ག་ཡོང་གི་རེད་པ། གོང་གཅིག་པ་ཞིག་ཡང་རེད་རོ། ན་གོང་ཆེན་པོ་ན་གོང་ཆུང་ཆུང་ཏག་ཏག་བྱེད་རོགས་གཅིག་པོ་དེ་ཡོད་དོ་ཨ་སྟ། ཁོང་ཚོ་གཉིས་སྒུག་དེ་ཁོང་ཚོ་སླེབས་ར་ཨ་ནི་མ་འགྲོ་ར་ཨ་ནི་འགྲོ་སླེབས་ཀྱི་དེ་རེད་འགྲོ། འགྲོ་ར་ཏིང་གི་ཏིང་གི་བྱེད་དགོས་ལོ། ད་ཅོ་ཅོ་ཁོང་ཚོ་ད་ལྟ་རུམ་ལ་ཡོད་ས་འདུག་ཁོང་ཚོ་གདོང་པ་སྤྲོད་འདི་བྱེད་མ་ཐོན་སླེབས་ར། ད་ཅ་ལག་ཚོ་པུ་ར་མོ་ཊ་ནང་བླུགས་རོ། ཨ་འདི་མ་ཏིང་གི་ཏིང་གི་བྱེད་དགོས། ཁོང་ཚོ་ཅོ་ཅོ་ཁོང་ཚོ་ཀ་ལ་ད་སྐྱེལ་རེད། ཀ་ལ་ད་སྐྱེལ་རུམ་ནང་དུ་བཞག་པུ་ར་བྱེད་ཨ་ནི་ངས་ཏིང་གི་ཏིང་གི་བྱེད་དགོས་ལོ། ཁྱེད་རང་ཚོ་མོ་ཊ་དགོས་ན་ང་ལ་ཉི་མ་གཅིག་གཉིས་ལ་ཕོན་བཏང་ཤོག་ང་ལེན་ག་ཡོང་གི་རེད། ཁྱེད་རང་ཚོ་བློ་ཐག་བཅད་ནས་ཡོང་བློ་ཐག་བཅད་ནས་བསྡད་ན་འགྲིག་གི་རེད། དུས་ཚོད་ཏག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 ་ཡོང་གི་རེད་ལོ། འདི་མ་ཆུ་ཚོད་8ཆ་9་པ་ལ་ཐོན་ཡིན། གོ་པལ་པུར། ཆ་ཅིག་ཏོ་ཡ་མ་ཉ་པ་སན་དི་དེ་དོ་དེ། ཕེར་ཕེར་ཙི་ཕེར་དེ་དོ། ཙི་ཙི་ཡིབ་ལམ་སང་། སོ་རི་ད། ཞེ་ར་མ་སུ་ཡ། བ་ལང་ཀ་ཡོད་ཞེ་ན་དེ་ཡ། དམ་ས་ལ་མ་དམ་ས་ལ་མ། ག་འདྲ་སུམ་སྟ་ཡ་ང་འགྲིག་བྱེད་རོགས་དེ་ནི་མ་ཡོད་ཞེ་ན་དེ། དོང་པོ་པུ་ར་ཐ་ལར་དུ་ལང་ཀ་པུ་ར་ཐ་ལ་ཐ་ལར་ཞོ་རོ་མོ། ད་ཀུ་ལུ་ལས་སོ་ཡ། ད་བི་ར་ན་ཐོང་དེ་འོ་ར་ག་ལ་འོ་ར་ཙི་ཙི། ཀུ་ལུ་ཤི་ཅ་ཨེ་ནེ་ནེ་ཡོད་རེ་ཨེ་ནེ་ནེ་རེ་ལ་ནི་ཡ། ད་ཅོ་ཅོ་ཡིན་ཅེ་ཞིག་ད་ཡ་ལ་ས་འོ་དེ་བཀག་རོགས་ཞིག་ལ་སོ་ཡ། ངས་སྟོན་བ་ཅོ་ཅོ་ཕེ་ཡ་འདི་ཤི་དེ་ཤི་དེ། ནས། ཅོ་ཅོ་ཡ་འདི་ཞིག་ཀུ་ལུ་བ་ཡ་འདི་ཞིག་དེ་ཞིག་རེད། ཀུ་ལུ་ཤི་ཅ་ད་ཡ་ཡིན་ལ་སོ་ཡ་འོ་དེ། ང་ལ་ཡ་ང་ལ་ཚུར་འདྲ་བོ་ཞིག་དེ་ཅོ། ཀུ་ལུ་ཤི་ཅ་ལས་ཀུ་ལུ་ཤི་ཅ། དེ་ནས་ཡ་ཡ་ཨ་ནི་པ་ཏི་ཀུ་པི་ཏི་ཨ་ནི་པ་ཏི་ཀུ་ལུ་ད་ནི་ཀ་ལ་དོ་རེད། ཡ་ཡ། ཅོ་ཅོ་ཁོ་རང་གི་ཕའི་དེ་ཤི་ད། ཡ་ཆི་ཀེན་ལེ་ཟེར་ཅོ་ཅོ་ཡ་འོ་དེ་རེད་ཤི། ཆི་ཀེན་ལེ་གྱོན་ཟེར་རེད། ད་ནི་ཤི་ཅ་ད་ཡ་ལ་ས་འོ་དེ་ཤི་ཅ་ཀུ་ལུ་ཤི་ཅ། ད་ད། ཏིས་ངལ་གསོ་རྒྱག་ཡིན་པ། ཨ་ནི་ཏིས་ཞིག་ལ་ནི་ཡང་འགྲོ་ཡ་ཡང་། བཏང་འགྲོ་ཡིན་པ། ཅོ་ཅོ་ཁོ་ཚོ་ཡོ་ཅ་ལག་དེ་དོ། རུམ་དེར་ད་ཀ་ལ་ཐའོ་སི་ཡོ། ད་རུམ་ད་མིག་ད་བསྟན་པ་ད་འགོ་ཚུགས་མི་འདུག་ད་ཁོ་ཚོ་ད་ནི་ཏིས་གཅིག་བྱས་ན་ཉི་མ་རིང་པོ་བསྡད་འགྲོ་ཞིག་ལ་ཡོད་དུ་ཡ། རུམ་ཡག་པོ་དེ་ཡང་ད་ང་ཚོ་ཏིས་ངོ་ཤེས་ང་རོ་ར་གོང་བཅག་བྱ་བྱེད་པ་2500་དོ། ཡ་ཅིག་མ་བྱས་རེ་བྱས་ནས་1800་སོ་དེ་བཏང་ཟེར། ད་འོ་དེ་ཨ་ནི་ཡང་ད་ངས་ད་འགོ་ཚུགས་མི་འདུག་ཀ་ལ་ད་ལང་ཀ་ས་བ་དུ་ག་ར་རེད་དེ། ལང་ཀ་ས་བ་དུ་ག་ར། ལང་ཀ་ས་བ་དུ་ག་ར་ཡོད་རོ། ངས་རུམ་ཏིང་ཏིང་ཞིག་བ་ད་ཁོང་ཚོ་ད་གང་ཅིག་བཏང་ཡིན་ལ་ས་རུམ་ཅིག་བཏང་ཡིན་ས་ན་རོ། ངས་རུམ་ཞིག་མིག་སྟོན་ཞིག་བ། དེ་དེ་ཡིན་པ། ང་རུམ་ཞིག་དང་ཀ་ལ་ཐག་སུ་དེ་རེད་དེ་ནང་ལ་ཨེན་ཊྲན་སི་དེ་དོ། རེད། ཅོ་ཅོ་ཁོ་རང་རེད་ཕེ་སུད་སི་ནས་ཕེབས་ཡོད་རེད་ཁོ་རང་ད་ཁོ་རང་ཡ་གང་ད་ཟི་ག་འགྲོ་རེད། ཀ་ལ་ཐག་སུ་རེད། ཨེམ་བེན་སི་ཚོ་རེད་ཇོ་བོ་རེད་རྩུབ་པོ་རེད་དོ། འདབ་ལ་ཡང་སྲིན་སྙིང་རྗེ་མོ་འདུག་གི་ཁོང་ཚོ་བསྡད་ས་ཞིག་ལ་དེ། པར་ཊི་ལས་ཇོ། ཨེམ་བེན་སི་སྙིང་རྗེ་མོ་འདུག་ཞིག་དང་། ངས་རུམ་སྟོན་འོ་ལོ། དེ་ནག་ཁུང་འགྲོ་ཆ་ན་དགོན་ད་ལོ། ཡིན་ན། རུམ་རྫིག་པོ་འདུག मैं यहाँ एक एक्स्ट्रा बेड लगा दूंगा। एक्स्ट्रा बेड लगा दूंगा यहाँ पर। With mattress यहाँ लग जाएगा। སང་ཚེ་དེ་དོ། རུམ་ད་ཡག་པོ་འདུག་དཔེ་ཡག་པོ་འདུག་ ད་ལྟ་ཁོང་ཚོ་སྐད་ཆ་ཞིག་དེ་ཡིན་ཚེ་པ་ལང་གཉིས་དགོས་ལ་ས་པུ་ར་ཌ་བལ་བེཌ་རེད་ད་དེང་སང་། इधर बालकनी खोल के दिखा दो। इधर बालकनी है। सीटिंग भी है इधर। ये ले सकता है मैं पाँच जन के लिए। यहाँ बेड लग जाएगा ऐसे। ཐབ་ཏུ་ཐབ་ཡོད། སོ་སོ་སི་ལིན་ཌར་ཁྱེར་ཡོང་ན་ཨ་ནི་པ་ར་ཡོད་རེད་ཟེར་བ་ཡོད་མ་རེད་ད་འདི། ཞ་ཞ་ཞིག་ཁོང་ཚོ་ཚང་མ་ཡོད་ཅིམ་ནི་དང་ཚང་མ་འདུག་ཕར་ཕྱོགས་དེ་བལ་ཀོ་ནི་རེད། यहाँ पे ऐसे बेड लग जाएगा। གཅིག་པ་རི་ཝིའུ་རུ་སྤྲད་རུ་འབྱོར་དང་ཧ་ལས་རུ་ཅོ་ཅོ་ཞོར་མོ། ཅོ་ཅོ་ཡིན་ཚེ་ཚེ་རེ་ཟེར་ད་ས་ཕ་ཉི་མ་འགྲོ་ཟེར་བས། ཅོ་ཅོ་གཅིག་ཕ་ཨེན་ཌི་ཅིག་རོ། རུམ་ཡག་པོ་འདུག་རོ། ཁྱེད་རང་ཚོ་ཡང་ལེན་ན་འགྲིག་ཤག་རོ། གལ་སྲིད་རུམ་འདི་དགོས་ན་ངའི་ནམ་བར་དེ་ཡང་ངས་བཞག་འདུག་ན་ངས་བཞག་འོ་རོ། ཁྱེད་རང་ཚོ་ཡང་གོང་འདི་ཞུ་དུས་ན་མ་རེད། ད་ངས་ཅ་ལག་དེ་མར་བཏོན་འོ་རོ། ཅོ་ཅོ་ཁོང་ཚོ་ཞུ་རོ། ཅ་ལག་དེ་མར་བཏོན་ཨ་ནི་ཡང་འདི་བཞག་འོ་ཅིག་རོ་ཡ། ཅོ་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 ག་ཅ་ལག་ད་རུམ་དེ་ཅོ་ཅོ་དེ་ཡིན་ས་ད་ཁོང་ཚོ་ཅོ་ཅོ་ཉི་མ་བཞི་ལྔ་ཞིག་དེ་ཡིན་འགྲོ་ལ་སོ་ཡ་འོན་ཏེ། རེད་ད། ཨེ་འདྲ་རེད་རོ། ཨ་ནི་ང་མཉམ་དུ་འགྲོ་ན་ཨ་ནི་ང་ཚོ་ང་མཉམ་དུ་འགྲོ་ན་ཨ་ནི་རེད་ད། ང་རུམ་ད་པུ་ར་ཚེ་རུམ་ད་པུ་ར་ཤེས་རུམ་ནང་ལ་བཞག་ཚང་མ་བྱེད་ཀྱི་རེད། རུམ་ནང་རུམ་པོ་ད་ཡག་པོ་བྱེད་ཀྱི་རེད་པུ་ར་བྱེད་ཀྱི་རེད། ཁྱེད་རང་ཚོ་ཅ་ལག་མོ་ཊ་དགོས་ན་སྐུ་མཁྱེན་ང་ལ་ཀོན་ཊེག་བྱེད་རོགས་བྱེད་ལ་ཡིན་པོ་འབྲེལ་བ་གནང་རོགས་གནང་ལ་ཡ་ཚང་མ་ཡོད། མུ་མཐུད་ནས་འབྲེལ་བ་གནང་རོགས་གནང་ལ་ཡ། ད་གདོང་པ་དེ་ལ་ཕྱག་ལས་མ་རྒྱག་རོགས་བྱེད་ལ་ཡ་ག་ལ་ན། ནང་ས་ཆ་ལམ་ཁ་དེ་ཞེ་ན་ཐུག་འདུག་ར་འོ་དེ་གི་རེད། ཅོ་ཅོ་ཕ་ཡུལ་ད་ངས་སྟོན་འོ་ལ་ཅོ་ཅོ་ཁོ་རང་ཡང་ཕ་ནས་ཡོང་མེད་ལ་ཡོད་དུས་ཡ་ཕ་ཡུལ་ད་ཕ་ཡུལ། ནང་ལོགས་ལ་འདི་བྱེད་རོགས་ལ། ཅོ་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 ཁོ་རང་སུད་སི་ནས་རེད་ཤག་ཨ་ནི་བི་ཌིའོ་ནང་ལ་ཡ་མཐོང་ན་ཡ་ངོ་ཤེས་ཀྱི་འདུག་ན་ཀོ་མེན་ཊི་བཞག་རོགས་བྱེད་ལ་བ་ཅོ་ཅོ་ག་ཅི་ཡོ་སུད་སི་ལ་ཡོ་རེད་ཤག་རོ། ངས་ཅོ་ཅོ་ག་ཅི་པར་གདོང་པ་ཐེ་ཐེ་འདུག་ན་ངས་ཐེ་བ་བྱེད་དགོས་ལ་ཅོ་ཐེ་མ་ཐུབ་ན་བྱས་མེད་རོ། རུམ་ཡང་ཡག་པོ་བེད་འདུག་ད་ཁོང་ཚོ། རུམ་རྫིག་པོ་འདུག་རུམ་ཡག་པོ་འདུག་ཁྱེད་རང་ཚོ་རུམ་སྟོན་ཡོད་རོ། འོ་ནས་ཞིག་ཡག་པོ་འདུག་རོ། ཅོ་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 སུད་སི་ནས་རེད་ཤག་ཁོང་ཚོ་འདི་ཞིག་འདུག་རུམ་ལ་འདི་ཞིག་འདི་ཞིག་ན་ཡོ། འདི་ཞིག་འདི། ཨ་དེ་རུམ་འདུག་ཟེར། ཨ་ནི་ཅོ་ཅོ་ཁོང་ཚོ་རུམ་ཕ་ཡི་ད་ཅ་ལག་འདོན་པ། ཁོ་ཡང་ཀོ་ཕི་ཞིག་སྤྲད་འོ་ས་ཀོམ་པི་ལི་མེན་ཊ་རི། འོན་ཏེ་སིབ་ད་ད་འདུག་འདུག་སྟེ་ར་ཅོ་ཅོ་ཁ་ནས་ལེགས་རེད་ལོ། བུ་ཚེབ་ཀྱིས་མོ་ཊ་དཔེ་ཡག་པོ་བཏང་གི་འདུག་གཟབ་གཟབ་བྱས་དཔེ་ཡག་པོ་བཏང་འདུག་གཞུག་མ་རང་ཚོ་ཐག་སེ་མཉམ་དུ་ཨོ་ཌར་བྱེད་ཀྱི་ཡོད་ན་བུ་ཚེབ་ལ་འབྲེལ་བ་བྱེད། ཁོང་ཚོ་གཉིས་ཀ་རུམ་ལ་བཞག་ཨ་ནི་ང་རང་རང་ལོག་ལོག་རང་རང་ཅག་མ་རེད། ཀོ་ཕི་ལེས་ཀོ་ཕི། དེ་ཡང་ང་ཚོ་ཇི་ཁོ་ཚོ་སྦྱིན་བདག་གི་ཀོམ་པི་ལི་མེན་ཊ་རི་ཡིན་ས། རུམ་ལ་1000་བརྒལ་ལས་རང་ཁོ་ཀོམ་པི་ལི་མེན་ཊ་རི་སྤྲད་ཀྱི་འདུག་ང་ཚོ་ལ་ཡོ། བདག་པོ་ཧེ་ཏོ། ཀོ་ཕི་དང་ཀོ་ཕི། ཅོ་ཅོ་གདོང་པ་དེ་ལ་འདུག་མི་འདུག་ང་ཅོ་ཅོ་ངོ་ཚ་རེད་འདུག་ང་། མ་གདོང་པ་མེད་ན་མི་འདུག་ཅོ་ཅོ་དེ་གདོང་པ་མེད་མེད་ལས་འདུག་ཅོ་ཅོ། པར་གཅིག་གཉིས་བྱས་ཕལ་ཆེར་ལེན་མྱོང་རེད། པར་གཅིག་གཉིས་བྱས་ལེན་མྱོང་རེད་ཁྱེད་རང་། དངོས་གནས་བར་ལེན་མྱོང་རེད། བེག་སའིཌ་ནས་རྒྱབ་རོགས་བྱེད། ཅོ་ཅོ་ལེན་མྱོང་རེད། རྒྱབ་མེད་ཧ། རྒྱབ་མེད་ཧ་ཙི་རྒྱབ་མེད་དེ་རྒྱབ་མེད་ཧ་དེར་དེ་ཅོ་ཅོ་རྒྱབ་མེད་དེ། དངོས་གནས་བར་རྒྱབ་མེད། ཅོ་ཅོ་ངོ་ཚ་རེད་འདུག་ག་འདྲ་རེད་ཅོ་ཅོ་མོ། ག་ད་ཤི་ཤི་ད། ཡ་སྟ་ཕའི་ནལ་ལི་ཡོ་ད་ནང་སླེབས་ཚར་རོ། ང་རང་སྐྱེ་དམན་རྣམས་སླེབས་ཚར་ཡིན། ཨ་ནི་ཅོ་ཅོ་གཉིས་ཆ་ཅོ་ཅོ་གཉིས་ཆ་ལ་སྙིང་ཐག་པ་ཐུགས་རྗེ་ཆེ་ཞུ་ར། ཅོ་ཅོ་གཉིས་ཆ་ཡག་པོ་འདུག་རོ། ཨ་ནི་སེམས་པ་ཡག་པོ་འདུག་ད་དེ་ཡག་ད་ཡག་པོ་འདུག་ད་བོད་པ་རོ། ཡག་པོ་ཡིན་ཚེ་ཡག་པོ་འདུག་ཨ་ནི་ཅོ་ཅོ་ཁོ་རང་གིས་ད་དེ་ཉི་མ་གསུམ་བཞི་ག་ཚོད་བཞུགས་དགོས་ན་ཡོ། ཨ་ནི་ཡག་པོ་སྐྱིད་པོ་ཡོང་བའི་རེ་བ་ཡོད་ལས་བོ། ཨ་ནི་ཁྱེད་རང་ཚོ་ཚང་མ་ལ་ཨ་ནི་ཅ་ལག་མོ་ཊ་དགོས་ན་སྐུ་མཁྱེན་ང་ལ་ཀོན་ཊེག་བྱེད་རོགས་གྱིས། ནམ་བར་དེ་བཞག་རོ། མ་རེད། ཨ་ནི་ཆེ་ནལ་འདི་ལ་ཡོ་ལའིཀ་ཤེར་སབ་སི་ཀ་རའིབ་ཡིན་གཅིག་མིན་གཅིག་བྱེད་རོགས་གྱིས་རོ། སྐུ་མཁྱེན་ཀོ་མེན་ཊི་དང་འདི་ཚོ་བཞག་རོགས་གྱིས་རོ། ག་ཚོད་ཐུབ་ཐུབ་ཤེར་བྱེད་རོགས་གྱིས། ལའིཀ་བྱེད་རོགས་གྱིས་རོ། ཚང་མ་ལ་ལབ་ཡུ། མོ་དྲག་ཤག་ལ། མོ་དྲག་ཤག་དེ་ཉག་ཧི་རོ་ནི་དྲག་ཤག་ཧི་རོ་ནི་ཧི་རོ་ནི་དྲག་ཤག་དེ། འདི་མོ་ཡི་སོས་ནི་ཆ་ཤ་སྙིང་རྗེ་ཁ་ལག་ཡོ། ང་ལས་ལས་ལ་ནི་མོ་འདི་གི། ཨ་ནི་ང་ཅོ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 ་གཉིས་ཆ་ལ་ཡོ་སྙིང་ཐག་པ་ཐུགས་རྗེ་ཆེ་ལ་ཡོད་ར། ཧ་ལ་ནི་ཅོ་ཅོ་གཉིས་ཆ་གཉིས་ཆ་ང་ཀ་འདིར་ཤག་སབ་སི་ཀ་རའི་བར་རེད་དོ། འོ་དེ་སྙིང་རྗེ་ང་ལ་རྐང་བཙུགས་ནས་ཕོན་བཏང་ནས་སྐད་བཏང་གི་འདི་འདྲ་རེད་ཤག་ཨ་ནི་ད་ང་ཕ་ནས་ཚུར་ཁྱེར་སླེབས་པ་རེད་ཟེར། ང་རང་ཡ་མ་ཁྱེར་འགྲོ་སོང་ཞིག་དོང་དེ་ཏག་ཏག་སྤྲད་སོང་། འདི་ག་ལ་རྔན་པ་རྔན་པ་སྤྲད་སོང་། སྙིང་རྗེ་ཁྱེད་རང་རྔན་པ་ཟ་ལ་སྤྲད་སོང་། ཨ་ནི་མཉམ་དུ་ལ་ང་འདི་སྤྲད་སོང་སྟེ། པེ་རེས་ཐ་མག་ང་ཐ་མག་གཏོང་གི་ཐག་གོ་ར། འོ་དེ་པེ་རེས་པེ་རེས་ག་ཐ་མག་དེ་རེད་ཤག་ ཅོ་ཅོ་ལ་སྙིང་ཐག་པ་ནས་ཐུགས་རྗེ་ཆེ་ལབ་ཀྱི་རོ། ཨ་ནི་མ་འོངས་པ་ཁྱེད་རང་ཚོ་ཕ་ནས་སུ་ཡོང་གི་ཡོད་ན་ང་ལ་དངོས་གནས་ཕོན་བཏང་རོགས་བྱེད་ལབ་ཡིན་རོ། ང་གོ་ཡ་ཡོད་ན་ཁྱེད་རང་ཚོ་ཡོད་རུམ་ལེན་ལེན་བར་དུ་ཡོད་ངས་བཞག་གི་རེད། རུམ་ལེན་ལེན་བར་དུ་རུམ་ལེན་རུམ་སྐད་ཆ་བཤད་པུ་ར་བྱེད། རུམ་ནང་བླུག་པུ་ར་བྱེད། ཨ་ནི་ང་གཞི་ནས་འགྲོ་རོ། ཨ་ནི་ཚང་མ་སྐུ་གོ་ཡ་ཡོད་ན་ང་ལ་ཕོན་བཏང་རོགས་བྱེད་རོ། ཨ་ནི་མོ་ཊ་དགོས་ན་ང་ལ་ཡིན་གཅིག་མིན་ཕོན་བཏང་རོགས་བྱེད་རོ། ཨ་ནི་ཅོ་ཅོ་གཉིས་ཆ་ལ་སྙིང་ཐག་པ་ནས་ཐུགས་རྗེ་ཆེ་ལབ། ང་ལ་བརྙན་པར་དེ་བཟོ་འདི་ལ་ཐུགས་རྗེ་ཆེ་ལབ་རོ། ཨ་ནི། ཨ་ནི་ལའིཀ་ཤེར་ཞུ་རོགས་ཞུ་ད་དེ། ཀོ་མེན་བྱེད་རོགས་ཞུ་ད། ཨ་ནི་བི་ཌིའོ་ཚང་མ་ལྟ་ཚར་ར། ཨ་ནི་ལའིཀ་བྱེད་ན་ཡག་པོ་འདུག་ལའིཀ་བྱེད་ཁ་ཡོད་རེད། ཨ་ནི་ཐམ་ཛབ་ཅིག་དང་འོན་ཏེ་ཀླིག་ཅོག་གོ་བྱེད་རེད། ང་ཚོར་དཔེ་མང་ཕན་ཐོགས་འདུག་འོན་ཏེ་ལའིཀ་དང་ཀོ་མེན་སི་རང་ཚོད་དང་། ཨ་ནི་བི་ཌིའོ་འདི་ན་ཡོད་ཅོ་ཅོ་དེ་ངོ་ཤེས་མཁན་ན་སུས་སོ་ལ་དམིགས་བསལ་སུས་སོ་ལ་ཅོ་ཅོ་དེ་ངོ་ཤེས་མཁན་ན་ཀོ་མེན་བཞག་ལོ། ཡིན་གཅིག་མིན་སུས་སོ་ལ་ད་སུས་སོ་ལ་དཔེ་ཆ་དཔེ་ཆ་ལོ། ཀོ་མེན་བཞག་རོགས་ཞུ་ཡ། ཅོ་ཅོ་དེ་ངོ་ཤེས་ན་ལོ། ཅོ་ཅོ་དེ་ཉི་མ་གཉིས་གསུམ་བསྡད་ཡིན་ས། ཨ་ནི་ཅོ་སང་ཉིན་གནངས་ཉིན་ཐུག་གོ་ས། ཐུག་ན་བརྙན་ཐུང་མགོ་ནས་བཟོས་ཐུབ་ན་ང་བཟོས་འོ་ལ་ཡ། ང་ཆེ་ནལ་དེ་ལ་ཡིན་གཅིག་མིན་གཅིག་ལའིཀ་ཤེར་སབ་སི་ཀ་རའིབ་ཨ་ནི་བེལ་ཨའི་ཀོན་དེ་ཡིན་གཅིག་མིན་གཅིག་མནན་རོགས་བྱེད་ལ་ཡ་རོ། ཨ་ནི་ཚང་མ་ལ་ལབ་ཡུ། ཨ་ནི་མི་མང་པོ་སྐད་ཆ་དྲིས་ད་མོ་ཁྲ་སེ་ན་ནི་སྐད་ཆ་དཔེ་མང་རེད། མོ་ཁྲ་སེ་ལ། མོ་ཁྲ་སེ་ལོ། ཚང་མ་ལ་མོ་ཁྲ་སེ་ལོ། ཨ་ནི་བའི་བའི། བའི་བའི། ཨ་ནི་ནེག་སི་བརྙན་ཐུང་ཐུག་པ། Love you.